བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་སོ་སོ་གི་ཨེན་ཌྲོ་ཁ་པར་ཞིག་དེ་ནས་མཉེན་ཆས་ཀྱི་མིང་དེ་གི་བོད་ཡིག་ག་འདྲ་སེ་བསྒྱུར་དགོས་ཡོད་མེད་དང་། དེ་ནས་དེ་བསྒྱུར་བྱེད་ཀྱི་ད་མཉེན་ཆས་ཅིག་ཡོད་རེད། འོ་དེ་མཉེན་ཆས་དེ་བེད་སྤྱོད་ག་འདྲ་སེ་གཏང་དགོས་ཡོད་མེད། འོ་དེ་སྐོར་བཤད་ཡིན། དཔེར་ན་ད་ངའི་ཁ་པར་གི་ད་མདུན་གྱི་ད་མཉེན་ཆས་ཀྱི་མིང་ཚང་མ་ད་བོད་ཡིག་རེད་དོ། དེ་ནས་དཀྱིལ་མ་དེ་མཉེན་ཆས་ལབ་ཡ་དེ་ག་ཅིག་མནན་ནས་དེ་ནང་ལོགས་ཚུར་ཡོང་པ་ཡིན་ན། དེ་ནས་མཉེན་ཆས་མང་ཆེ་བ་ཅིག་གི་མིང་དེ་ཡང་བོད་ཡིག་ཡོད་རེད། འོ་ད་དེ་ག་འདྲ་བཟོ་དགོས་ཀྱི་ཡོད་མེད་འོ་དེ་སྐོར་བཤད་ཡིན། ལྟད་མོ་འགོ་མ་བཙུགས་སྔ་རོལ་དུ་དེ་ནས་ད་གལ་སྲིད་ངའི་ད་ཡུ་ཊུབ་ཅེ་ནལ་ཐོག་སླེབས་པ་འདྲ་ཡིན་པ་ཡིན་ན་དེ་ནས་དེ་ལ་སབ་སི་ཀ་རེབ་ལབ་ཡ་ཞིག་དང་ཡི་གེ་དམར་པོ་ཞིག་དང་། འོ་དེ་ག་ལ་ཅིག་མནན་ནས་དེ་ནས་སབ་སི་ཀ་རེབ་ལབ་ཡ་དེ་བྱེད་རོགས་གྱིས། ད་ལྟ་བར་དུ་མི་250བྱས་བཞག་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ངས་མཉེན་ཆས་དེ་མར་དེ་ཕྱིར་འབུད་བཏང་རོགས། ཨན་ཨིན་སི་ཊོལ་བྱས། དེ་ནས་ཡང་བསྐྱར་ཕབ་ལེན་བྱས། དེ་ནས་ཚང་མ་ག་འདྲ་སྒྲིག་དགོས་ཀྱི་མེད་དེ་སྐོར་བཤད་དགོས་ར། ད་དང་པོ་གུ་གུལ་པི་ལེ་སི་ཊོར་ནང་འགྲོ་ར། དེ་ནས་དེ་ལ་NOVA ནོ་ཝ་ཨ་ནི་VA རེད་ད། VA། དེ་ནས་དེ་ལ་མ་ནོ་ཝ་ལན་ཆར་ལབ་ཞིག་འདུག་དེ་ནས་ཕབ་ལེན་བཟོ་དགོས་རེད། མཉེན་ཆས་དེ་རེད། མཉེན་ཆས་དེ་ལ་དེ་ནོ་ཝ་ལན་ཆར་ལབ་ཞིག་འདུག་དེ་རེད། ད་མཉེན་ཆས་དེ་ལ་རིན་མེད་ཅིག་དང་དེ་ནས་རིན་གོང་སྤྲད་དགོས་ཡ་གཉིས་འདུག་ད་རིན་གོང་སྤྲད་དགོས་ཡ་དེ་ན་ཁོ་ལ་ཡང་དེ་ཆེ་འདུག་ག་ཁྱད་ཆོས་མང་ཆེ་བ་བེད་སྤྱོད་བཏང་ཐུབ་ཀྱི་འདུག་ད་རིན་མེད་དེ་ལ་ཁྱད་ཆོས་ཚང་མ་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་དེ་ནས་དེ་ལ་ཨིན་སི་ཊོལ་ལབ་ཞིག་འདུག་འོ་དེ་ག་ལ་ཅིག་ནས་དེ་ནས་མར་ཕབ་ལེན་བྱེད་རོགས། MB་5དང་དེ་KB་26རེད་ད། ཞེ་དྲག་འགོར་གི་མ་རེད། ད་ཕབ་ལེན་བྱེད་ཚར་སོང་། དེ་ནས་འགོ་ཚུགས་མ་ནང་འཇུག་བྱེད་རོགས། ནང་འཇུག་བྱེད་ཚར་དུས་མདུན་དུ་སླེབས་བསྡད་ཀྱི་རེད། ད་ཕབ་ལེན་བྱས་ཚར། དེ་ནས་ནང་འཇུག་བྱས་ཚར། དེ་ལ་ད་མཐའ་མ་དེ་ལ་ནོ་ཝ་ལན་ཆར་ལབ་ཞིག་འདུག་འོ་མཉེན་ཆས་དེ་རེད། ད་མཉེན་ཆས་དེ་ག་ལ་ཅིག་མནན། ད་མཉེན་ཆས་དེ་ག་ལ་ཅིག་མནན་འོང་དུས་དེ་ནས་ད་ཁོ་དང་པོ་ཡ་མཉེན་ཆས་དང་པོ་ཁ་ཅིག་འདུག་ཤར་འོང་ད། དེ་ནས་དེ་བ་འདྲ་མི་འདྲ་ཅིག་བྱེད་དགོས་མ་རེད། དེ་ནས་ད་རྒྱ་ལོག་གི་ད་ག་འདྲ་ཞིག་དགོས་ན། ཚོན་མདོག་ནག་པོ་དགོས་ན་དཀར་པོ་དགོས་ན་ག་རེ་ཅིག་བདམས། དེ་ནས་ནེག་སི་བྱས། དེ་ནས་ད་ག་རང་ནེག་སི་བྱས་བཞིན་འགྲིག་གོ་རེད། དེ་ནས་དེའི་འདྲ་བོ་ད་ག་འདྲ་དགོས་ན་དེ་ཞིག་བདམས་ཡོད་རེད། དེ་བདམས། ཡང་ན་དེ་ནས་ག་རེ་དགོས་ན་ད་སོ་སོ་ལྟ་གི་དེ་བདམས་ཡོད་རེད། དེ་ནས་རེད། དེ་ནས་ཨེ་པལ་ལབ་བྱས་ན། ད་དེ་ནས་དེ་ཁོ་རང་རང་ཉིད་ཆགས་འོང་གི་རེད། ད་མཉེན་ཆས་ཀྱི་མིང་དེ་བོད་ཡིག་ག་འདྲ་བཟོ་དགོས་ཡོད་མེད་དེ་མ་ཤེས་པའི་ཨེ་ནས་སྔོན་ལ། དེ་ནས་ད་ཁོ་རང་གི་སེ་ཊིང་ནང་འགྲོ་ནས་དེ་ནས་ཡར་འབྲི་མར་འབྲི་བྱས་ཁ་ཤས་ཡོད་རེད། ད་གནད་འགག་ཆེ་བ་ཆེ་བ་དེ་འདྲ་ཁ་ཤས་ངོ་སྤྲོད་ཞུ་ཡས་ཡིན། ད་དང་པོ་དེ་ནང་ཚུར་ཡོང་དུས་དང་པོ་དེ་ལ་ནོ་ཝ་སེ་ཊིང་ལབ་ཡ་ཞིག་འདུག་དེ་དང་པོ་མེད་པ་ཡིན་ན་འོ་དོ་བ་གང་ཞིག་བསྡད་བསྡད་ཀྱི་རེད། འོ་དེ་ག་ལ་ཅིག་ནས་དེ་ཡ་ཁ་ཕྱེ་འོང་ར། དེ་ཡ་ཁ་ཕྱེ་ཡོང་དུས་དང་པོ་ཌེསི་ཊོབ་ལབ་ཡ་ཞིག་འདུག་ཌེསི་ཊོབ་ལབ་ཡ་དེ་ག་རེ་ཟེར་ཡོང་དུས། ད་ང་ཚོ་ད་ལྟ་དེ་ཨེབ་ལབ་ཡ་ཞིག་འདུག་དེ་ག་ལ་ནས་ནང་ལོགས་མར་འགྲོ་ནས་དེ་མ་བྱས་པའི་སྔོན་ལ་དེ་ནས་གང་དེ་ལ་ད་ལྟ་མཉེན་ཆས་ཁ་ཤས་འདུག་དེ་ཚོ་གི་མིང་དང་དེ་ཚོ་གི་དེ་ནས། ད་ཆེ་ཆུང་ལ་སོགས་པ་དེ་གས་དེ་ལ་འོ་རེད། འོ་དེ་གས་དེ་འབྲི་ཡས་རེད། དང་པོ་དེ་ལ་ཌེསི་ཊོབ་ཟེར་དུས། ད་དེ་ག་ཚོ་ཡིན་ན་དང་པོ་དེ་ལ་ཨ་ནི་ག་རེ་ཌེསི་ཊོབ་གའིཌ་ལབ་དོ། ད་དེ་ག་རེ་ཟེར་དུས་ད་དང་པོ་སོ་སོ་གི་མདུན་གྱི་ཤེལ་སྒོ་དེ་ག་ལ་དེ་ནི་མཉེན་ཆས་ག་ཚོད་ཆུང་ཆུང་བ་ཞིག་བཟོ་དགོས་ཡོད་མེད། འོ་དེ་བྱེད་ས་དེ་རེད། ད་དེ་ལ་འོ་ནི་ཕར་ག་ཚོད་དགོས་ཡོད་མེད་འོ་ལ་བདམས་ན་མར་བཏང་ཡོད་རེད། ད་ག་ནང་བཞིན་གང་ལ་མར་བཏང་ན་མར་བཏང་ཡོད་དོ། འོ་དེ་སོ་སོ་བདམས་མ་བྱེད། དེ་ནས་གཉིས་པ་དེ་ག་རེ་ཟེར་དུས་ད་མཉེན་ཆས་དེ་ཚོ་གི་དེ་ནས་ཆེ་ཆུང་བཟོ་ཡ་དང་དེ་ནས་ཁོ་རང་གི་ཡི་གེ་ཆེ་ཆུང་བཟོ་ཡ་འདྲ་པོ་དེ་ཡི་གེ་དེ་གའི་ཚོན་བཏང་ཡ་དེ་རེད། ད་མཉེན་ཆས་ཁོ་རང་རང་གི་ཆེ་ཆུང་བཏང་ཡ་དེ་མཉེན་ཆས་ཁོ་རང་ཉོ་ན་མ་གཏོགས་དེ་ནས་བེད་སྤྱོད་མི་འདུག་ད་icon size setting require Nova Launcher Prime ལབ་དོ། པི་རེམ་ལབ་ཡ་དེ་ག་རེ་ཟེར་དུས་པེ་ཤ་སྤྲད་དགོས་ཡ་དེ་རེད། ད་དེ་ནས་འོག་ལ་དེ་ཚོ་ཡོང་དོ། དང་པོ་དེ་ད་ཡི་གེ་གང་ཡི་གེ་ཞིག་འདུག་དེ་གི་ད་ག་ལོག་རེད། ཆེ་ཆུང་འདྲ་དེ་རེད། ད་དུ་ཟེར་འོང་དུས་དེ་རང་ཆེ་ཆུང་རང་འགྱུར་འགྲོ་གི་འདུག་འོ་དེ་ལྟ་ཡ་བྱེད། དེ་ནས་གཉིས་པ་དེ་ཚོན་མདོག་རེད། ད་ཡི་གེ་ཁོ་རང་རང་གི་ད་ཚོན་མདོག་ག་འདྲ་རྒྱག་དགོས་ཡོད་མེད་འོ་དེ་བདམས་ཡ་དེ་རེད་ཤག་འོ་དེ་རེད། དེ་ནས་མར་ཡོང་པ་ཡིན་ན་ད་དེ་ཚོ་ཞེ་དྲག་བེད་སྤྱོད་མི་འདུག་ཨ་ནི་དེ་ལ་མར་ཡོང་པ་ཡིན་ན་དེ་ནས་སི་ཀོ་རོལ་ཨེ་ཕེག་ལབ་ཡ་ཞིག་འདུག་འོ་དེ་ག་རེ་ཟེར་དུས་ང་ཚོ་ནམ་རྒྱུན་ད་ཕར་དུ་ཚུར་འབུད་རྒྱག་བཏང་འོང་དུས་དེ་ནས་ཁོ་རང་གི་འགྲོ་སྟངས་ར་ཞིག་རོ་དེ་རེད། དེ་ད་གང་དེ་ལ་ཅིག་སྟོན་སྟོན་བསྡད་ཀྱི་འདུག་རེ་རེ་ནས་འགྱུར་བ་ན་འགྲོ་བསྡད་ཀྱི་འདུག་འོ་དེ་བདམས་ཡ་དེ་རེད། ཨ་ནི་གཞན་པ་ཚོ་ད་ཞེ་དྲག་ཞེ་དྲག་གནད་འགག་ཡིན་རྒྱུ་དེ་འདྲ་མི་འདུག་དེ་ནས་ཡང་དགོས་རྒྱུ་དེ་འདྲ་ཡོད་ན་ད་སོ་སོ་ག་ལེ་ལྟ་གི་ལྟ་གི་བྱས་ན་ཡང་ཤེས་འགྲོ་གི་རེད། ད་དེ་ནས་གཉིས་པ་ཌེསི་ཊོབ་ཟེར་ཚར་ནས་དེ་ནས་ད་དེ་ལ་ཨེབ་ཨེན་ཝེ་ཇི་ཌ་རོ་ལབ་ཡ་ཞིག་འདུག་ད་དེ་ག་རེ་ཟེར་འོང་དུས་ད་དེ་རེད། ད་དེ་ག་ཕར་འཛུལ་ནང་ལོགས་འཛུལ་ཟེར་ནས་དེ་ནས་ད་བ་མཉེན་ཆས་ཀྱི་ད་མིང་དང་དེ་ཚོ་ཡི་གེ་ཆེ་ཆུང་འདྲ་བཏང་ཡ་དེ་རེད། ད་དཔེར་ན་རོ་དེ་ན་འགྲོ། དེ་ནས་དེ་ན་འགྲོ་བ་ཡིན་ན། ད་དང་པོ་དེ་ཡང་ད་གིན་ནང་བཞིན་གཅིག་པ་གཅིག་རྐྱང་ད་སོ་སོ་ཕ་གི་ནང་ལོགས་ད་མཉེན་ཆས་མར་བང་ག་ཚོད་སྒྲིག་གི་ཡོད་མེད་དང་ཕར་ག་ཚོད་ཡོད་མེད་འོ་དེ་བདམས་ཡ་དེ་རེད། ད་དེ་སོ་སོ་ག་འདྲ་ཡིན་ན་འོ་དེ་ལ་ད་བདམས་ཡ་དེ་རེད། ད་གཉིས་པ་དེ་གཅིག་པ་གཅིག་རྐྱང་ད་གིན་ནང་བཞིན་ད་སྙིང་རྗེ་ཁོ་རང་ལ་ཆེ་ཆུང་བཏང་ཡ་མེད་པ་བྱས། དེ་ནས་ཡི་གེ་དང་ཚོན་དེ་ཚོ་ཨ་ནི་འགྱུར་བ་བཏང་ཡ་རྒྱུ་དེ་རེད། དེ་ནས་མར་ཡོང་པ་ན་དེ་ཚོ་ཞེ་དྲག་ཞུ་མེད་པ་བྱེད་རོགས། ད་དེ་ནས་ཁོ་རང་གིས་ཡང་ད་ང་ཚོ་མཉེན་ཆས་ཀྱི་ད་རྒྱབ་ལོགས་ཚོན་མདོག་འགྱུར་བ་དེ་ག་རེ་རྒྱག་གི་ཡོད་མེད་འོ་དེ་ཚོ་ལྟ་ཡ་དེ་རེད། ད་དེ་ཚོ་ལ་ད་ག་འདྲ་ག་རྗེས་མ་ད་སོ་སོར་དགོས་པ་འདྲ་ཡོད་པ་ཡིན་ན་དེ་ནས་དེ་ཚོ་ལྟ་གི་ལྟ་གི་བྱས་ན་འགྲིག་གི་རེད། ཁ་ཤས་ཀྱིས་ཡང་ད་པེ་ཤ་མ་སྤྲད་ན་དེ་ནས་ང་ཚོ་བེད་སྤྱོད་བཏང་ཡ་མི་འདུག་ད་དེ་ལ་ཡང་བསྐྱར་ཌོག་ལབ་ཡ་ཅིག་འདུག་ད་ཌོག་ལབ་ཡ་ག་རེ་ཟེར་དུས་ད་ལྟ་དེ་མདུན་དེ་ལ་ད་ལྟ་པར་ཆས་ལབ་ཡ་དང་ཚོགས་ཀྱི་ལབ་ཡ་དེ་ནས་ཨེབ་ལབ་ཡ་ད་ལྟ་ཀོན་ཊེག་ལབ་ཡ་ཅིག་འདུག་དེ་ཚོ་གི་ད་ལབ་དགོས་རེད། ད་ཌོག་དེ་ལབ་དེ་དགོས་རེད། ད་དེ་ག་རེ་ཟེར་དུས། ད་དང་པོ་དེ་དེ་གི་རྒྱབ་ལོགས་ཀྱི་དང་རྒྱབ་ལོགས་དེ་ལབ་དགོས་རེད། ད་རྒྱབ་ལོགས་དེ་ག་འདྲ་བཞག་དགོས་ཡོད་མེད་གང་དེ་ལ་བཟོ་ལྟ་འདོན་ཡོང་ད། གང་དེ་ལ་བཟོ་ལྟ་བྱས་དེ་ནས་འོ་དེ་ལ་ཚོན་འགྲོ་འདོན་ཡོང་ད། དེ་དེ་ཡག་ཐུགས་སུ་ག་ཚོད་བྱས་པ་ཡིན་ན་ད་ལྟ་གི་ལྟ་གི་བྱས་ནས་སོ་སོ་པར་དེ་ཚོ་ག་རེ་བཞག་བཞག་དེ་རེད། དེ་མི་དགོས་ཅི་ན་མ་འཐེན་གྱི་རེད། དེ་ནས་གཉིས་པ་དེ་ལ་ག་རེ་ཟེར་དུས་དེ་ནས་ཌོག་པེ་ཇི་ག་ཚོད་དགོས་ཀྱི་ཡོད་མེད་གཅིག་གཉིས་ག་རེ་དགོས་ན་སོ་སོ་བདམས། དེ་ནས་གསུམ་པ་དེ་ག་རེ་ཟེར་དུས་ད་མདུན་དེ་ལ་དེ་ནས་མཉེན་ཆས་ག་ཚོད་ཆུང་བ་བཟོ་དགོས་ཡོད་མེད། ད་ནང་ཡིན་ན། ལྔ་རེད། ད་དྲུག་བདུན་ག་ཚོད་ཆུང་བ་བཟོ་དགོས་ཡོད་མེད་ལྟ་ཡ་དེ་རེད། དེ་ནས་གཞན་པ་ད་ཅིག་གནད་འགག་ཆེན་པོ་ཞེ་དྲག་མེད་རྒྱུ་རེད་ཤག་ད་དེ་ནས་དེ་ལ་ཕོལ་ཌར་ལབ་ཡ་ཞིག་འདུག་དེ་ག་རེ་ཟེར་དུས་ད་མཉེན་ཆས་གསུམ་བཞི་དེ་ནས་ཆ་ལ་རྒྱག་གི་དུས་ད་དེ་གའི་དེ་ཁོ་རང་འགྲིག་སྟངས་འདྲ་ཞིག་རེད། ད་ཕོལ་ཌར་ག་འདྲས་མཐོང་ག་འདྲས་ད་མཐོང་དགོས་ཡོད་མེད་དེ་ད་ག་འདྲས་ག་ལ་འོར་ད་ག་འདྲས་ཕོལ་ཌར་གཅིག་ནང་ལ་ཡོད་ཀྱི་མཉེན་ཆས་ད་མཉེན་ཆས་དེ་ག་འདྲས་བསྡད་དགོས་ཡོད་མེད་འོ་དེ་དང་འདྲ་པོ་ཞིག་རེད་ཤག་དེ་ནས་མར་ཡོང་པ་ན་མཉེན་ཆས་ཁོ་རང་གི་བཟོ་ལྟ་བྱས། དེ་འདྲ་ག་རེ་བདམས་ཅིག་བདམས་འགྲིག་གོ་རེད། དེ་ནས་དེ་མར་ཡོང་པ་ན་ད་གཞན་པ་དེ་ནི་ད་དེ་ཚོ་རྒྱས་འདུག་ད་དེ་ཚོ་སོ་སོ་ལྟ་གི་དེ་བྱས་ཡིན་པ་བྱས། ད་དེ་ཚོ་ནི་གཞན་དེ་འདྲ་རེད་བྱས། ད་དེ་ནས་འོག་ལ་མར་ཡོང་པ་ཡིན་ན། ད་གལ་སྲིད་མཉེན་ཆས་དེ་ད་ཁྱོད་རྒྱུན་ལྡན་ད་རྒྱུན་ལྡན་ལབ་དགོས་ར། ད་པར་ད་ནམ་རྒྱུན་ཁོ་རང་བེད་སྤྱོད་བཏང་པ་ཡིན་ན་དེ་ག་ཅིག་ནས་ཨ་ནི་སེཊ་ཌི་ཕོལ་ཊི་ལབ་ཡ་དོ། དེ་ག་ཅིག་ནས་དེ་ནས་དེ་ལ་ནོ་ཝ་ལན་ཆར་ལབ་ཡ་དེ་ག་ནས་བརྒྱབ་པ་ཡིན་ན། ད་ནམ་རྒྱུན་ནི་ད་དེ་ག་རང་མ་གཏོགས་དེ་ནམ་རྒྱུན་སམ་སུང་གི་ད་མ་རྩ་རྒྱུ་རོ་དེ་ག་བར་འགྲོ་གི་མ་རེད། ཨོ་དེ་རེད་ཤག་ད་གཞན་པ་ཚོ་ཞེ་དྲག་ནི་གནད་འགག་ཆེན་པོ་ཅིག་རེད་མི་འདུག་མཉེན་ཆས་ཀྱི་མིང་དེ་བོད་ཡིག་ག་འདྲས་ཞུ་དགོས་མེད་ད་དེ་རེད་བ། དེ་ནས་དེ་ཞོར་ལ་ད་དཔེར་ན་ད་ཐོབ་པ་ཅིག་འདི་ན་Google Play Store ལབ་ཡ་ཞིག་དང་དེ་འདྲ་བ་ཞིག་ཡིན་པ་ཡིན་ན་དུས་རྒྱུན་རིང་གནས་པ་ཡིན་ན། དེ་ནས་ཁོ་དེ་འདྲ་ཤར་འོང་། ད་དེ་འདྲ་ཤར་འདི་གང་དེ་ལ་ཨེ་ཌིཊ་ལབ་ཡ་ཞིག་ཡོད་རེད། ཨོ་ཨེ་ཌིཊ་ལབ་ཡ་དེ་ག་ཕར་བཞག་པ་ཡིན་ན། དེ་ནས་ཁོ་རང་དེ་ལ་མིང་བྲིས་ཚར་དུས་དེ་ནས་ངས་ལེན་རྒྱུ་མིང་དེ་ཕར་བསལ། དེ་ནས་དེ་ལ་ད་མིང་ག་རེ་རྒྱག་འོང་དེ་རྒྱག་ཡ་རེད། འོ་ད་དུང་མིང་དུ་བཞག་པ་ཡིན་ད་འོར་མ་འགྲོ་བ་ཡིན་ན་དེ་སླེབས་དུས་རེད། དེ་ཉིན་དུས་དེ་སླེབས་དུས་དོ། ད་དུས་ཚོད་ཚང་མ་མིང་དུ་བཞུགས་ན་འགྲིག་གོ་རེད། ད་མདུན་གྱི་དེ་མིང་དེ་ད་མདུན་དེ་ལ་མིང་ད་མཉེན་ཆས་མང་པོ་ཞིག་འདུག་ཡང་དོན་འདྲ་མི་འདྲ་དེ་གི་མིང་ག་འདྲ་བཞུགས་ལབ་ན། ད་གལ་སྲིད་མ་རྩ་དེ་འོག་ལ་ཡོད་པ་ཡིན་ན་དེ་བཞུགས་ན་ཆ་ལ་བཞུགས་འགྲོ་གི་རེད། ཡིན་ན་ཡང་ད་དེ་གལ་སྲིད་ད་དེ་ལ་གཉིས་འདུག་ཨེབ་ལབ་ཡ་ཅིག་དང་ཀོན་ཊེག་ལབ་ཡ་དེ་གཉིས་མིང་ག་འདྲ་བཞུགས་དགོས་པ་ལབ་པ་ཡིན་ན། གཅིག་པ་ཅན་དེ་ག་ད་རྒྱུན་རིང་གནས་ཀྱི་རེད། དེ་ལ་དུས་རྒྱུན་རིང་གནས་ཀྱི་དེ་གཉིས་བཞག་འོང་ད་རི་མུབ་ལབ་ཡ་ཅིག་དང་ཨེ་ཌིཊ་ལབ་ཡ་གཉིས་འོང་ད། རི་མུབ་ལབ་ཡ་གནས་པ་ཡིན་ན་དེ་ནས་ད་མེད་ཡ་ཆགས་འགྲོ་གི་རེད། ཨེ་ཌིཊ་ལབ་ཡ་གནས་པ་ཡིན་ན་ད་ཡང་མིང་ད་ག་རང་མིང་ཞུ་ཐུབ་ཀྱི་རེད། དེ་ལ་ཨེབ་ལབ་ཡ་ཅིག་དང་དེ་དུས་པ་སེ། ཨ་ནི་དེ་ལ་མཉེན་ཆས་བྲིས་རོགས། བྲིས། དེ་ནས་དེ་ལ་ཀོན་ཊེག་ལབ་ཡ་དེ་གཅིག་པ་གཅིག་རྐྱང་རེད་དུས་བྱས། དེ་ནས་དེ་ལ་རི་མུབ་ལབ་ཡ་དང་ཡང་གསུམ་ལ་ཡང་འོང་ད། དེ་ནས་ཨེ་ཌིཊ་ལབ་ཡ་ནས་ག་ནས་དེ་ནས་མ་མིང་བརྗེ་གི་འགྲིག་གི་རེད། དེ་ནས་དེ་གང་ལ་ད་ལྟ་ཡོད་ཉིན་མོ་ཡིན་རྒྱུ་མང་པོ་ཞིག་དང་། འོ་དེ་ཚོ་ཚང་མ་དུས་བྱས་མིང་ཞུ་ན་ད་ག་རང་འགྲིག་གོ་རེད། འོ་དེ་འདྲ་ཅིག་རེད། ད་དེ་ནས་ཡང་རྒྱུ་གཅིག་ག་རེ་ཟེར་ནས་ད་མཉེན་ཆས་དེ་མ་ཤི་པི་ཨན་ཨིན་སི་ཊོལ་ལབ་ཡ་ཅོག་དེ་ཁ་ཐུག་བྱེད་ཐུབ་མི་འདུག་ད་དེ་ག་འདྲ་བྱེད་དགོས་མིན་དེ་ཅིག་སྟོན་དགོས་ར། ད་དེ་བྱས་པ་ལ་དེ་ནས་དེ་ལ་སེ་ཊིང་རང་འགྲོ། དེ་ནས་མར་ཡོང་དེ་ལ་ཨེབ་ལབ་ཡ་ཅོག་ཨེ་པི་ལི་ཀེ་ཤན་ལབ་ཡ་ཅོག་དེ་ག་ལ་ཡོང་། དེ་ནས་དེ་ལ་ཨེ་པི་ལི་ཀེ་ཤན་མེ་ནེ་ཇར་ལབ་ཡ་དེ་ག་ལ་འགྲོ། དེ་ནས་མར་ཡོང་པ་ཡིན་ན་ད་ད་གིན་མཉེན་ཆས་དེ་མཐོང་གི་རེད། ད་ད་གིན་མཉེན་ཆས་དེ་དང་ནོ་ཝ་ལན་ཆར་ལབ་ཡ། ད་དེ་ག་ལ་ཅིག་གནས་པ་ཡིན་ན། ད་དེ་ནས་དེ་ལ་ང་ཚོ་ད་ལྟ་ཨན་ཨིན་སི་ཊོལ་བྱས་ཀྱི་དོ། དེ་མ་གནས་ཀྱི་ཡོད་ར། འོ་དེ་གནས་ད་དང་པོ་ལས་ཀ་བྱེད་ཀྱི་མ་རེད། ད་དེ་ཁ་ཐུག་གི་མ་ད་ཕུད་ཐུབ་ཀྱི་མ་རེད། ཤུགས་ཨན་ཨིན་སི་ཊོལ་ལ་དེ་བྱེད་ཐུབ་ཀྱི་མ་རེད། དེ་བྱེད་མི་ཐུབ་དུས་དེ་ནས་དེ་ལ་ད་ག་ཡང་ནང་བཞིན་ཡང་སེཊ་ཨེས་ཌི་ཕོལ་ཊི་ལབ་ཡ་དེ་ག་ཅིག་གནས། དེ་ནས་དེ་ལ་ཀི་ལེར་ལབ་ཡ་ཞིག་དོ། འོ་དེ་ག་ཅིག་གནས་ཞིག་བྱས་ན་དེ་ནས་ད་གིན་དེ་ལས་ཀ་བྱེད་ཀྱི་རེད། ད་དེ་ནས་མ་དོན་ཡ་ཞིག་དོ། འོ་དེ་ལས་ཀ་བྱེད་ཐུབ་ཀྱི་རེད། འོ་དེ་འདྲ་ཞིག་ཞུ་ཡས་ཡིན། དེ་ནས་མཉེན་ཆས་དེ་ངོ་སྤྲོད་དེ་ནས་ཕན་ཐོགས་པར་བྱུང་ན་བརྒྱུད་སྐུར་གང་མང་གནང་རོགས་གནང་།